ད་འདི་ནམ་རྒྱུན་ངས་གསལ་བཤད་བྱེད་བསྡད་ཀྱི་ཡོད། ལ་ཁ་ས་དེ་རིང་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ལེགས་སྦྱར་སོགས་བརྩིས་ན་འགྲིག་པ་རེད། མཐའ་གཅིག་ཏུ་བླ་མ་བླ་མའི་འདུ་ཤེས་ཀྱི་དགོས་མ་རེད། ད་སང་ཉིན་ཡང་དབང་ཞུས་ལབ་དུས་བླ་མ་དང་བླ་མ་སློབ་མའི་འདུ་ཤེས་བཞག་བྱས་ཞུ་རྒྱུ་རེད་མ་གཏོགས། དེ་ལེགས་སྦྱར་ཡིན་པའི་བཟོ་འདྲ་བྱས་བྱས་དབང་ཐོབ་ཡ་ཡོང་གི་མ་རེད། མོས་གུས་ཀྱི་ཐོག་ནས་ཨེ་ནི་དབང་གི་བྱིན་རླབས་ཐོབ་དགོས་པ་རེད་མ་གཏོགས། ད་ཐེ་ཚོམ་རེ་ཟ་ཅིག་ཨེ་ནི་བྱས་བྱས་ན་ཡང་ཡོང་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ནས་ངས་འདི་བཤད་བསྡད་ཀྱི་ཅིག་དོལ་རྒྱལ་བསྟེན་མཁན་དེ་འདྲ་ཡིན་པ་ཡིན་ན། ཡང་འདི་ལེགས་སྦྱར་ཉན་པ་ཁྱད་ཀྱི་མི་འདུག་ཡང་དབང་ཞུ་ཟེར་ཡ་དེ་ཡང་ཁོ་དམ་ཚིག་ཉམས་ཡག་དམ་ཚིག་ཉམས་ཆག་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ཁྱེད་རང་ཚོ་ལ་ཕན་གྱི་དོ་བདག་ལ་ཕན་གྱི་མ་རེད་ལ། བླ་མའི་མཚན་ལ་གནོད་པ་ཡོང་སྲིད་ཀྱི་རེད། ད་དེ་འདྲ་ཡིན་དུས་དེ་ཆོག་ས་མི་འདུག་བ། ད་དེ་བྱས་ཙང་དོལ་རྒྱལ་བསྟེན་མཁན་དེ་ནང་ལ་ཡོད་ཀྱི་མ་རེད་ལ། གལ་སྲིད་ཡོད་པ་ཡིན་ན་ཡང་སང་ཉིན་མ་ཡོང་རོགས་བྱེད་ཟེར་ཡ་ཡིན། ཤེས་སོང་ཨ། ཨོ་དེ་འདྲ་རེད། ངས་འདི་ཁྱེད་རང་ཚོ་གསར་འབྱོར་ཚོ་ངས་འདི་གསལ་བཤད་བྱས་པ་ཡིན་ན། དོལ་རྒྱལ་ལ་ངས་དམ་དྲག་བྱས་ཡ་འདི། ངས་བསམ་སྟངས་དྲན་གྱིས་བྱས་ནས་དོལ་རྒྱལ་དམ་དྲག་བྱས་པ་མ་རེད། དོལ་རྒྱལ་ལམ་ཨ་ནི་རྡོ་རྗེ་ཤུགས་ལྡན་ཟེར་དེ་ཡག་གི་གནས་ཚུལ་འདི་ཡོང་ཡག་འདི་གོང་ས་ལྔ་པ་ཆེན་པོའི་སྐབས་ལ་བྱུང་བ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་གོང་ས་ལྔ་པ་ཆེན་པོ་རྒྱུས་ཡོད་ཆེ་ཤོས་ཆགས་བསྡད་ཡོད་རེད། རྒྱུས་ཡོད་ཆེ་ཤོས་ཡིན་མཁན་གྱི་གོང་ས་ལྔ་པ་ཆེན་པོ་ཁོ་རང་ཡང་གླེན་པ་ཅིག་མ་རེད། སྤྱང་པོ་ཞིག་རེད། དབུ་མ་ཚོས་པ་རྩ་ནས་མ་རེད། དབུ་ཚོས་ཀྱི་རེད། ཡང་དབུ་ཚོས་སྤྱང་པོ་ཡིན་ནའི་མི་ཕལ་པའི་ཆགས་སྡང་ནང་བཞིན་ཡོད་པ་ཞིག་ན་ཡང་གནས་ཚུལ་ཁག་ཁག་རེད། གོང་ས་ལྔ་པ་ཆེན་པོ་འདི་འདྲ་འདྲ་མ་རེད་བསམ་གི། དངོས་གནས་དྲང་གནས་དགེ་སློང་མི་གཅིག་གི་བསྟན་པ་ཡོངས་སུ་རྫོགས་པའི་མངའ་བདག་བོད་གངས་ཅན་གྱི་ལྗོངས་ལ་ཡ་བཀའ་དྲིན་གྱིས་བསྐྱངས་མཛད་མཁན་གྱི་བླ་མ་བསམ་གྱིས་མི་ཁྱབ་པ་ཅིག་རེད། ཨ་མི་དག་སྣང་གི་ཐོག་ནས་བཤད་པ་ཡིན་ན་ནི། ངེས་པ་དོན་གྱི་དབང་དུ་བྱས་པ་ཡིན་ན་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་འཕྲིན་ལས་ཀྱི་སྤྲུལ་པ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རྗེ་བཙུན་འཇམ་དཔལ་གྱི་སྤྲུལ་པ་ཡིན་པ་རེད། སློབ་དཔོན་ཐུགས་རྗེ་ཅན་གྱིས་ད་མཁན་ཆེན་ཞི་བ་འཚོས་སྦྱིན་བདག་གནང་བ་རེད། ད་བླ་མ་འདི་འདྲ་ཞིག་གི་དྲུང་ནས་ད་ཆོས་ཞུས། གདམས་པ་གསན། ཉམས་བཞེས་གནང་མཁན་ཅིག་རྟོགས་པ་ཞིག་མ་རྙེད་ན་ད་རྟོགས་པ་རྙེད་ཡ་ཁག་པོ་རེད་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བསམ་གྱིས་མི་ཁྱབ་པ་ཅིག་རེད། དེའི་མི་ད་བོད་གངས་ཅན་པའི་དོན་དག་ལ་ཡང་ཐུགས་ཀྱི་སྨོན་ལམ་ཞེ་པོ་ཅིག་ཡོད་བསྡད་པ་ཆགས་བྱས། ད་དེའི་འཕྲིན་ལས་ཀྱི་སྤྲུལ་པ་ཆགས་བསྡད་ཡོད་རེད། དེ་ཡིན་པ་དེ་ཅིག་གསང་བའི་རྣམ་ཐར་ཚོའི་ནང་ལོགས་ལ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་པ་རེད། ཙང་དེ་འདྲ་ཡིན་དུས་གོང་ས་ལྔ་པ་ཆེན་པོས་སྐྱག་རྫུན་གསུང་མཁན་ཅིག་ཕལ་ཆེར་མ་རེད། ཆགས་སྡང་རགས་པའི་གཞན་དབང་དུ་འགྲོ་བསྡད་མཁན་ཅིག་རྩ་ནས་མ་རེད། ཚད་ཐུབ་ཀྱི་སྐྱེས་བུ་རེད། དེ་འདྲ་ཅིག་གིས་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། རྣམ་དག་དུ་ཀཱུ་ལའི་གོས་བཟང་ཡོངས་གྲགས་ཁོའི་ནང་ལོགས་ལས། ཨ་ནི་དོལ་རྒྱལ་གྱི་ཆོ་འཕྲུལ་རྙོག་དྲ་བྱུང་ནས། ཨ་ནི་དེ་དུས་ཨ་ནི་མངོན་བརྗོད་མཛད་པ་ཡིན། དེའི་སྐབས་ལ་ཡང་གཟུ་དཔང་ཅིག་མཛད་པ་ཡིན་ཟེར་ནས། རྣམ་ཐར་ཡོངས་གྲགས་ཀྱི་རྣམ་ཐར་ནང་ལ་ཡོད་རེད་ལ། གཟུ་དཔང་དེ་ཨ་ནི་གསུང་ཕྱི་མའི་ག་ན་བ་ཡིན་ན་ག་ཅིག་ནང་ལོགས་ལ་ཡང་གསུང་འདི་འདུག་ད་ལྟ་གསུང་འདི་ག་རེ་གསུངས་ཡོད་ལབ་པ་ཡིན་ན། ཨ་ནི་མགོ་དེ་ཡིག་ཆུང་དེ་ལག་ཨ་རྒྱལ་གྱི་འཕྲུལ་ལ་བརྟེན་ནས། སྤྲུལ་སྐུ་བསོད་ནམས་དགེ་ལེགས་དཔལ་བཟང་གི་ཡང་སྲིད་རྫུན་མ་ལམ་དུ་ལྷུང་། ཡང་སྲིད་རྫུན་མ་ལམ་དུ་སོང་། སྨོན་ལམ་ལོག་པའི་དམ་སྲིར་གྱུར་ཏེ། ཨ་ནི་སྐྱེ་འགྲོ་ལ་ཡང་གནོད་འཚེ་མང་པོ་བྱུང་ནས། ཨ་ནི་འོ་ད་དེ་ཨ་ནི་མངོན་བརྗོད་ཀྱི་དེ་སྒྲུབ་རྒྱུ་ཁེལ་སོང་འདི་གསུངས་ཡོད་རེད། ད་དངོས་གཞིའི་གཟུ་དཔང་གི་ཚིག་དེ། དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་ནས། ད་མགོན་པོ་ཕྱག་དྲུག་དང་། ཨ་ནི་དཔལ་ལྡན་ལྷ་མོ་དང་། ཨ་ནི་ཞལ་བཞི་ལ་སོགས་པ་དང་། ཨ་ནི་དེ་ནས་མར་བྱས་ནས་རྒྱལ་པོ་སྐུ་ལྔ་དང་། ཨ་ནི་རྒྱལ་པོ་སི་ཏྲ་པ་དང་རྩི་མར་དང་། འོ་དེ་ཚོའི་མར་མིང་ནས་མར་སྨོས་བྱས། དེ་དང་དེའི་རྗེས་དེ་ལ་ཡང་ག་སོ་རེད། འཕྲིན་བཅོལ་གཟུ་དཔང་འདི་མཛད་ཤག་ས་ཚིག་ནན་པོ་འདུག་བ། བྱས་ཙང་ཀ་དམ་མིན་དམ་རྫུ་གྲགས་པ་རྒྱལ་མཚན་ཞེས། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ། བསྟན་ལ་གནོད་པར་བྱེད་མཁན། དེ་འདྲ་ཅིག་གིས་གོང་ས་ལྔ་པ་ཆེན་པོས་ཐག་བཅད་ནས་སོང་བ་ཡིན་དུས་ཙང་ནས། སྔ་མོ་ངས་རྒྱལ་པོ་ཤུགས་ལྡན་བསྟེན་པ་རེད། ད་དེ་ང་ནོར་འཁྲུལ་ཕྱིན་བསྡད་པ་ཅིག་གསལ་པོ་ཤར་བ་དང་། གོང་ས་ལྔ་པ་ཆེན་པོའི་སྐྱེ་ཕྲེང་ལ་སླེབས་བསྡད་མཁན་གྱི་མི་གཅིག་གིས། གོང་ས་ལྔ་པས་སྨོན་ལམ་ལོག་པའི་དམ་སྲི་བསྟན་ བསྟན་དང་འགྲོ་བ་ལ་འཚེ་བ་བྱེད་མཁན་ཅིག་ལ་ངོས་འཛིན་གནང་བཞག་པ་ཅིག་ངས་བསྟན་པའི་སྲུང་མ་ལ་བལྟས་ན་ང་ནོར་འཁྲུལ་རེད། བསམ་བློ་ཡག་པོ་ཞིག་གཏོང་དང་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ཕྱིས་སུ་ད་ངས་འདི་བརྟག་དཔྱད་རིམ་པ་བྱས་པ་རེད། དེ་འདི་བཤད་པ་གལ་མི་འདུག་དེ་ནས་འོ་ད་འདུག་ཟེར་ནས་གང་ལྟར་ང་རའི་ནོར་འཁྲུལ་ང་རས་ངོས་ལེན་བྱས་བྱས་ཨ་ནི་གཙང་མ་བཞག་པ་ཡིན། དེ་འདི་བཞག་སྟངས་དེ་འདིར་རྒྱུ་མཚན་བཤད་པ་གལ་མི་འདུག་ངས་བརྟག་དཔྱད་ཞིབ་པོ་བྱས་པ་རེད། ད་འདུག་སེ་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་དམ་དྲག་བྱེད་དགོས་ཀྱི་རྒྱུ་མཚན་འདུག་སེ་རེད། ཡང་ངས་མི་བྱེད་དགུ་བྱེད་བྱས་བྱས་བཀག་འགོག་བྱས་པ་མ་རེད། གཞན་གྱི་ངོ་སྲུང་བྱས་ནས་བཀག་འགོག་བྱས་པ་མ་རེད། གོང་ས་ལྔ་པ་ཆེན་པོའི་གསུང་འབུམ་ནང་ལ་ཡོངས་གྲགས་བྱས་ཡོད་བསྡད་པ་ད་དེའི་ཐོག་ནས་རྒྱུ་མཚན་འདི་རེད། ད་ག་ནང་བཞིན་བཤད་མ་ཐག་པའི་ཁྲི་ཆེན་ངག་དབང་མཆོག་ལྡན་གྱི་སྐབས་ལ་དམ་དྲག་ཆེན་པོ་གནང་བཞག་པ་ཅིག་ལྕང་སྐྱ་རོལ་པའི་རྡོ་རྗེ་རྣམ་ཐར་ནང་ལོགས་ལ་གསལ་ཐག་ཆོད་འདུག་ལྕང་སྐྱ་རོལ་པའི་རྡོ་རྗེ་རྣམ་ཐར་མཛད་མཁན་དེ་ཐུའུ་བཀྭན་ཆོས་ཀྱི་ཉི་མ་རེད། ཐུའུ་བཀྭན་ཆོས་ཀྱི་ཉི་མས་མཛད་བཞག་པའི་ལྕང་སྐྱ་རིན་པོ་ཆེ་རྣམ་ཐར་ནང་ལོགས་ལ་ཡ། དགའ་ལྡན་ལ་ཡ་བར་སྐབས་རྒྱལ་པོ་དོལ་རྒྱལ་ཨ་ནི། མཁན་པོ་འགའ་ཤས་ཀྱིས་མཁན་བླ་འགའ་ཤས་ཀྱིས་རྒྱལ་པོ་དོལ་རྒྱལ་བསྟེན་པའི་ཉེར་ལེན་གྱིས་ཨ་ནི་སྐྱོན་ཆ་ལྷག་ནས་དེ་ནི་ཁྲི་ཆེན་རིན་པོ་ཆེ་ཨ་ནི་རྡོ་རྡོ་ཤུལ་ལ་བསྐྱལ་ས་ས་མལ་ལ་བསྐྱལ་ནས་རྡོ་རྡོ་མལ་ལ་བསྐྱལ་ས་ས་མལ་ལ་བསྐྱལ་ནས་རྩ་མེད་བཟོས་པ་གནང་རེད། དེ་འདྲ་གསུངས་འདུག་བ། རྣམ་ཐར་ནང་འདུག་བ། སྔས་མ་མགོ་ཚོས་དགོས་མ་རེད། ཕྱིས་སུ་ད་གཞི་ནས་ཞིབ་དེ་གླེང་གཞི་ལྷག་རྙོག་དྲ་བྱུང་ཨ་ནི་གཞི་ནས་ཞིབ་འཇུག་བྱས་ཡོང་དུས་གནས་ཚུལ་དེ་འདུག་དེ་འདྲ་ཡིན་པ་ཡིན་དུས་དོལ་རྒྱལ་བསྟེན་མཁན་ཚོ་བསྟེན་ན་མ་བསྟེན་སོ་སོའི་ལག་པ་རེད། བསྟེན་པ་ཡིན་ན་ངའི་རྩ་ནས་དབང་ཞུ་ཡག་སོགས་སྡོམ་པ་ཞུ་ཡག་སོགས་དེ་འདྲ་མ་བྱེད་རོགས་བྱེད། དེ་བྱས་ན་དམ་ཚིག་ཉམས་པའི་སྐྱོན་ཡོང་གི་རེད། ཨོ་དེ་ཡིན། ཤེས་སོང་། ཡང་སང་ཉིན་ཡང་ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་ཡོད་པ་ཡིན་ན་སང་ཉིན་ནས་མ་ཡོང་ཨ། སང་ཉིན་ནས་ར་སང་ཉིན་མ་ཡོང་ཨ། ཨིན་ཏག་རེད།